ཅིག་བཅར་འདྲི་ཞུ་ཡ་གི་གོ་སྐབས་འདྲ་མིན་ཐུགས་རྗེ་ཆེ་ཞུ་ཡ་དང་མཉམ་དུ། ད་ཨ་ཁུ་ཅིག་ལོ་ད་ཕལ་ཆེར་ལོ་གསུམ་བཞི་ཟིན་འགྲོ་གི་ཡོད་ར། ད་ཅིག་སྨོན་ལམ་བརྡ་འཕྲིན་ཞིབ་འཇུག་ཁང་ངོས་ནས་ཅིག་ལས་གཞི་མང་པོ་ཞིག་བང་བསྒྲིགས་དོན་ནས་ནང་ནས་ད་ཅིག་སྨོན་ལམ་ཚིག་མཛོད་ཆེན་མོ་དེ་ཧང་སང་ཅིག་གལ་ཆེན་པོ་དང་འདི་གང་ཡང་ཅིག་ད་ཅིག་ཆོས་བརྒྱུད་ཁག་ནང་ནས་ཆོས་བརྒྱུད་ཁག་ནས་ཡིན་ན་ཅིག་ད་ཅིག་ཚོགས་པ་བཙུགས་ནས་རྦད་དེ་འདི་གང་ལས་གཞི་ཆེན་པོ་ཅིག་འགྲོ་བསྡད་ཡོད། ད་ལྟའི་ཆ་ལ་ཅིག་གནས་སྟངས་ག་འདྲ་ཆགས་ཡོད་ན། ད་ལྟ་ང་ཚོ་བཟོ་བསྡད་དེ་ད་བོད་ཡིག་ཁ་བྱང་གི་ཚིག་མཛོད་ཆེན་པོ་ཅིག་རེད། ད་ངས་ང་ཚོ་ཅིག་གི་སྔོན་དང་པོ་དེ་ད་ང་ཚོའི་གི་དང་པོའི་འཆར་གཞི་བཀོད་དེ་རེད། ད་ཐ་སྙད་གསར་པ་འདྲ་བོ་ཆ་བཞག་པ་ཡིན་ན་ད་ང་ཚོ་བོད་ཕྱི་ནང་གཉིས་ཀ་ནས་དེ་གང་ལ་ཕྱག་ལས་གནང་མཁན་མང་པོ་ཡོད་རེད། དེ་བྱེད་དུས་ད་དེ་ང་ཚོ་ཚང་མས་ཁོ་ལས་ཀ་གཉིས་ཚར་གསུམ་ཚར་ཕྱིན་ན་ཆོད་མི་འདུག་དེ་བྱེད་དུས་ད་རྙིང་པ་དེ་ཚོ་ཁོ་ཚིག་མཛོད་ནང་ལ་བླུག་དགོས་ཡ་དེ་དཔེ་མ་སྲིད་པའི་གལ་ཆེན་པོ་རེད། གང་ཡིན་ཟེར་ན། ད་ལྟ་བར་དུ་ང་ཚོའི་བོད་ཡིག་གི་ཚིག་མཛོད་ཅིག་ཡོད་བསྡད་པ་ཅིག་ང་ཚོས་ཅིག་ཕར་ཚུར་རྩད་གཅོད་བྱེད་དུས་གང་ལྟར་བོད་ཡིག་གི་ཚིག་མཛོད་55་གྲངས་ཤིག་འདུག་ཡོད་དང་ཡོད་རེད། དེའི་ནང་ལོགས་ལ་ད་མང་ཆེ་བ་དེ་དེ་རེད། ཅིག་ད་ཆེད་ལས་ཀྱི་ཚིག་མཛོད་ཁ་ཤས་ཡོད་རེད། དེ་ཚོ་གནས་ཚུལ་ལོགས་རེད། ད་ཅིག་ལོ་རྒྱུས་རང་གི་ཚིག་མཛོད། དེ་ནས་སྨན་ལུགས་ཀྱི་ཚིག་མཛོད། ད་འདི་འདྲའི་གི་ཆེད་ལས་ཀྱི་ཚིག་མཛོད་ཁ་ཤས་ཡོད་རེད། གཞན་མང་ཆེ་བ་ཅིག་ཐ་སྙད་གཅིག་པ་གཅིག་པ་འདྲ་བོ་བྱས་ནས་ད་གང་ལྟར་མདོར་བསྡུས་ན་ད་ལྟ་བར་གྱི་བོད་ཡིག་གི་ཚིག་མཛོད་ཅིག་ལ་ཐ་སྙད་7000་སྒང་ལ་ལོན་མཁན་གྱི་ཚིག་མཛོད་ཅིག་སྤྱིར་བཏང་མེད་རེད། ད་དེ་བྱས་ད་ང་ཚོས་ཅིག་བོད་ཀྱི་ཐ་སྙད་ད་འབུམ་ཁ་ཤས་ད་ཡོད་པ་ཞིག་རེད་བ། ད་གོ་ཡིན་ནའི་མང་ཆེ་བ་ཅིག་ད་དཔེ་ཆ་ནང་ལོགས་ལྷག་བསྡད་མ་གཏོགས་ཚུར་ཚིག་མཛོད་ནང་ལོགས་བཏོན་ཐུབ་ཡོད་མ་རེད་བ་གོ། དེ་བྱེད་དུས་ད་ང་ཚོས་ཅིག་ཐ་སྙད་རྙིང་པ་འདི་བྱས། ཐ་སྙད་ད་ང་ཚོས་གསར་པ་དང་རྙིང་པ་ལབ་བསྡད་དུས། 1950་སྔོན་གྱི་ཡི་གེ་སྒང་ལ་ཡོད་བསྡད་པའི་ཐ་སྙད་དེ་བྱས་ཐ་སྙད་ད་རྙིང་པ་ཟེར། དེ་མ་འདྲ་བ་ལས་ལེན་བཞག་པའི་ཐ་སྙད་ད་དེ་སྔོན་ལ་མེད་མཁན་ཟེར་མཁན་དེ་ཚོ་ལ་ང་ཚོས་ད་ཅིག་ག་རེ་ཟེར་དགོས་རེད། ཐ་སྙད་གསར་པ་རེད། ད་ང་ཚོས་དབྱེ་མཚམས་འདྲ་བོ་དེ་ད་ཁོ་ལོ་50་ཟིག་གི་ད་དབྱེ་བ་འདྲ་ས་མཚམས་འདྲ་བོ་བཞག་ཡིན། ད་ཁོས་ཡིན་གཅིག་མིན་དེ་གསར་པ་རྙིང་པ་ཟེར་དེ་སྐད་མ་རེད། ཡིན་ནའི། འཕྲིན་ཞིབ་འཇུག་ཁང་ངོས་ནས་ད་ལྟ་ཅིག་ནག་རྩིས་ཀྱི་སྐོར་ནས་མཉེན་ཆས་ཅིག་བཟོ་དགོས་རེད་འགྲོ་དེ་འདྲ་ཅིག་གོ་སོང་། དེའི་སྐོར་ནས་ངོ་སྤྲོད་ཅིག་གནང་ན། རེད། ང་ཚོས་སྤྱིར་བཏང་སྔ་མ་སེ་ར་ཡོད་དུས་ནས་ནག་རྩིས་སྐོར་ཅིག་རོབ་ཅིག་ངས་བཟོ་མྱོང་ཡོད། ཨ་ནི་དེའི་གཞུག་གུ་ད་དེ་ཅིག་གློག་གི་ཅིག་བྱས་ནས་གང་ལ་ཀམ་པུ་ཊར་འཕྲོ་བརླག་འགྲོ་ནས་གཞུག་གུ་དེ་ཅང་ཕན་ཐོགས་མ་སོང་། ཨ་ནི་དེའི་བར་དུ་བར་དུ་མཚམས་མཚམས་ལ་བསྒྲིགས་ནས་གང་ལྟར་ཅིག་ནག་རྩིས་ཀྱི་རེད། ནག་རྩིས་ཟེར་ནས་ད་གང་ལ་འབྱུང་རྩིས་ཀྱི་ཅིག་ད་ཚེ་རབས་ལོ་རྩིས་རེད། ཅིག་དེ་ནས་ཀེག་རྩིས་རེད། གཤིན་རྩིས་རེད། བག་རྩིས་ཟེར་རེད། ནད་རྩིས་ཟེར། ད་ཁོ་རྩིས་ཀྱི་འགྲོ་སྟངས་མང་པོ་ཅིག་ཡོད་རེད་ཁོ། ང་འདི་བྱས་ཅིག་སྟབས་བདེ་བ་ཡོང་ཆེད་དུ་ཅིག་བཟོས་ཡིན། ད་དཔེར་ན་ཅིག་ད་ནག་རྩིས་འདྲ་བོ་ཟེར་ན་མི་འདུག་འབྱུང་རྩིས་ཀྱི་སྐོར་དེ་ད་ང་ཚོ་ཅིག་རྒྱ་གར་ལ་ཡོད་རེད། རྒྱ་ནག་ལ་ཡོད་རེད། ཉི་ཧོང་ལ་ཡོད་རེད། ད་ཅིག་ལུང་པ་མང་པོ་ལ་དེ་འདྲ་ཡོད་རེད་པ་ཁོ། ཡིན་ནའི་ཧ་ལམ་ཁོ་ད་ཁོ་ཚོ་ཚང་མས་ད་ཅིག་ཀམ་པུ་ཊར་གྱི་བརྒྱུད་ལམ་དང་བཟོས་ཚར་བ་རེད་ད། ཡིན་ན་ད་ང་ཚོ་བོད་པའི་དེ་ལྷག་བསྡད་ཡོད་རེད། དེ་ནས་ད་འདི་གི་མཉེན་ཆས་ཅིག་བཟོས། བཟོས་དུས་ད་ང་ཚོས་དགེ་རྩེ་རིན་པོ་ཆེ་གིས་ད་ག་རེ་ཟེར་དགོས་རེད། སྦྱིན་བདག་དང་མ་སོང་ན་གནང་བྱས། ཨ་ནི་སྤྱི་ཚོགས་སྒང་ལ་ད་ག་རིན་མེད་ཀྱི་འགྲེམས་སྤེལ་ཞུ་ཡ་བྱས་རྗེས། ད་ང་ཚོས་དེ་ཧ་ལམ་ད་99%་འདྲ་བཟོས་ཚར་རེད། ཡིན་ནའི་ད་ལྟ་ཁོ་ག་རེ་ཟེར་དགོས་རེད། དེ་གཞུང་ལུགས་དེ་ཅིག་ཞུ་དག་བཏང་ཡ་ད་དེ་འདྲ་བསྡད་བསྡད་ཡོད། བྱེད་དུས་ད་ང་ཚོ་ཅིག་ལོ་དེའི་ལོ་མཇུག་འདྲ་བོ་ཞིག་ལ་ང་ཚོ་མར་སྤྱི་ཚོགས་སྒང་ལ་བཀྲམ་གྱི་རེད། ང་ཚོས་ད་དེ་སྦྱིན་བདག་དེ་ད་ལྟ་ཁ་ཐོག་དགེ་རྩེ་རིན་པོ་ཆེ་ན། ཨ་ནི་ང་ཚོའི་སྤྱི་ཚོགས་སྒང་ལ་དེ་ག་རིན་མེད་ཀྱི་འགྲེམས་སྤེལ་ཞུ་ཡ་འོ་འདི་འདྲ་ཞིག་སྒང་ལ་སླེབས་བསྡད་ཡོད། ད་ཅིག་དཔེ་བཞག་ན་ཅིག་དྲ་རྒྱ་གི་ཐོག་ནས་ཞུ་དག་བྱས། ད་དབྱིན་ཇི་དང་འདི་ཚོ་དེ་འདྲའི་འདུག་ག་ལ། ནི་ཅིག་ཚིག་གི་ཅིག་དག་ཆ་ཞུ་དག་བྱས་ཡ། ད་བརྡ་སྤྲོད་ཞུ་དག་བྱས་ཞུ་དག་བྱས་ཡ་གི་མཉེན་ཆས་དེ་འདྲ་བཟོ་བསྡད་ཡོད་ས་རེད་བ་ལ། དེ་ག་འདྲ་ཆགས་ཡོད་ན་ད་ལྟ། ད་ཞུ་དག་བཏང་ཡ་དེ་ད་དང་པོ་ང་ཚོའི་གི་ལས་ཁུངས་དེ་དང་པོ་བཙུགས་དུས་འཆར་གཞི་གཅིག་དེ་ག་རེ་ཟེར་ན་ད། བོད་ཀྱི་སྐད་ཡིག་གི་གཞི་རྩའི་དཀའ་ངལ་དེ་ད་ཁོ་འཕྲུལ་ལས་ཀྱི་བརྒྱུད་ལམ་ལ་སེལ་དགོས་ཀྱི་ཡོད་ན། ད་དང་པོ་ཡིག་གཟུགས་བཟོ་ཡ། དེ་ནས་ཐ་སྙད་ཆ་ཚང་བ་དགོས་ཡ། དེ་གཅིག་གི་འགྲེལ་བཤད་ཡག་པོ་ཅིག་དགོས་པ། གཉིས་པ་དེ་ད་རང་འགུལ་གྱིས་ཁོ་ཡི་གེ་ཞུ་དག་བཏང་ཐུབ་ཡ། གསུམ་པ་དེ་ད་ཁོ་ཡི་གེ་ཀློག་ཐུབ་ཡ། དེ་འདྲའི་ཅིག་ཆ་ཚང་བ་བྱུང་བ་ཡིན་ན་ཁོ་གཞི་རྩའི་དཀའ་ངལ་དེ་ཆ་ཚང་སེལ་ཐུབ་དགོས་རེད་ལ། ཁོ་ད་དེ་འདྲའི་མ་བྱས་སྐད་ཡིག་གཞན་པ་ལ་དམིགས་བསལ་གལ་ཡོད་མ་རེད། ཁོ་དེ་བྱེད་དུས་ད་ང་ཚོས་ད་ལྟ་ཚིག་མཛོད་སྒྲིག་བསྡད་དེ་བྱས་གཙོ་བོ་གི་དམིགས་ཡུལ་དེ་གཅིག་དེ་རེད། ད་ཁོ་ཐ་སྙད་ཆ་ཚང་བ་དང་དེ་གཅིག་འགྲེལ་བཤད་ཡག་པོ་བཟོ་དགོས་དེ་དེ་རེད། གཉིས་པ་དེ་ཡི་གེ་ཞུ་དག་བཏང་ཡ་དེ་རེད། ཞུ་དག་བཏང་ཡ་ད་ང་ཚོས་དེ་བཟོས་ནས་ད་འདུག་བྱས་ན་30%་འདྲ་བོ་ཅིག་ང་ཚོས་ཞུ་དག་བཏང་ཐུབ་ཀྱི་ཡོད་རེད། ཡིན་ནའི་ད་འདི་ཅིག་ད་ནང་ད་མཉེན་ཆས་འདྲ་བོ་ཅིག་བཟོས་ནས་ཚོད་ལྟ་འདྲ་བོ་བྱས་ནས་གང་འཚམ་འགྲོ་གི་རེད། ཡིན་ནའི་ད་ཞུ་དག་བཏང་ཡ་ཟེར་གི་འདི་ཧང་སང་གི་མགོ་རྙོག་རེད། རྦད་དེ་རྙོག་དྲ་ཚ་པོ་ཞེ་པོ་ཅིག་རེད། ཅིག་དབྱིན་ཇི་དང་དེ་འདྲའི་གི་འགྲོ་སྟངས་འདྲ་བོ་མ་རེད། བོད་ཡིག་གི་འགྲོ་སྟངས་དེ་དཔེ་མ་སྲིད་པའི་དཀའ་ལས་ཁག་པོ་ཆགས་བསྡད་ཡོད་རེད། ཡིན་ནའི་ད་ང་ཚོས་60%ཙམ་འདྲ་བོ་ཅིག་ཞུ་དག་བཏང་ཐུབ་ཀྱི་འདུག་ན་མར་ཕྱི་ལོགས་ལ་བཀྲམ་ཡག་གི་ང་ཚོ་དམིགས་ཡུལ་འགྲོ་དེ་ཡིན། ཡིན་ནའི་ད་དེ་ཕལ་ཆེར་ལོ་རྗེས་མ་ལ་མ་གཞི་ད་བཀྲམ་ཐུབ་ཡག་ཁག་པོ་རེད། གང་ཞིག་འདི་དཔེ་མ་སྲིད་པའི་ཞིབ་འཇུག་མང་པོ་འགྲོ་དགོས་ཡ་དང་དཔེ་མགོ་རྙོག་པོ་དེ་འདྲ་རེད། དཔེར་ན་ཆ་བཞག་པ་ན་ཅིག་ནང་པ་སངས་རྒྱས་པ་ཟེར་ཅིག་གི་ལབ་ན་ཁོ་ནང་པ་སངས་རྒྱས་པ་ལབ་ན་ཐ་སྙད་གཅིག་རེད་པ། ད་ཐ་སྙད་གཅིག་རེད། ཡིན་ནའི་ད་ཕ་གི་གློག་ཀླད་ཀྱི་ནང་ལོགས་ལ་ཞུ་དག་བཏང་ཡོང་དུས་ད་ནང་ཟེར་དེ་ཐ་སྙད་གཅིག་རེད་པ་ཡ། རེད་པ། ཨ་ནི་དེ་ནས་པ་སངས་ལབ་ན་ཐ་སྙད་གཅིག་རེད་པ། སྐར་མ་པ་སངས་ཀྱི་ཐ་སྙད་གཅིག་རེད་པ། ཨ་ནི་རྒྱས་པ་ལབ་ན་ཐ་སྙད་གཅིག་རེད་པ། རེད་པ། རྒྱས་པ་དང་བསྡུས་པ་ར། ད་དེ་བྱས་ཀྱི་ཡར་བསྡོམས་ན་ག་རེ་ནང་པ་སངས་རྒྱས་པ་ཟེར་དེ་རེད་པ། རྦད་ལོག་རེད་པ། ད་དེ་བྱས་དུས་དེ་ཀམ་པུ་ཊར་ང་ཚོ་མི་གཅིག་ཡིན་ན་ཁོས་ག་འདྲ་བྱས་ནས་ངོས་ཟིན་དགོས་རེད་ཐ་སྙད་དེ། ད་དཔེ་མ་སྲིད་པའི་མགོ་རྙོག་ཚ་པོ་དེ་འདྲ་རེད། དེ་བྱེད་དུས་ད་ང་ཚོ་འདི་སྒང་ལ་དཔེ་ཞིབ་འཇུག་མང་པོ་ཞིག་ཐབས་ཤེས་འདྲ་མི་འདྲ་བྱེད་དགོས་རེད། དེ་ནས་དཔེ་ཅིག་ཧང་སང་ཡག་གི་ཕུན་སུམ་ཚོགས་པའི་ཐབས་ཤེས་ཅིག་རག་ཁག་པོ་རེད་ཤག་ཡིན་ན་ཡང་ད་ང་ཚོ་གོ་ཤེས་སྟངས་འགྲོ་སྟངས་རེད་དེ་ཁ་ཕྱོགས་འདྲ་གཉིས་ནས་འགྲོ་དགོས་རེད། གཅིག་དེ་ཡི་གེ་མ་ནོར་མཁན་དེ་ཚོ་གཞི་ལ་བཞག་ནས་དེ་དང་མ་འདྲ་བ་ཡོད་མཁན་དེ་ཚོ་ནོར་བ་བཟོས་ནས་འགྲོ་སྟངས་གཅིག་གཅིག་དེ་རྒྱབ་ལོགས་ནས་ནོར་འཁྱོག་དེ་ཅིག་བསྒྲིགས་ཡོང་ནས་ནོར་འཁྱོག་དང་འདྲ་བོ་བྱུང་བ་ཡིན་ན་ཨ་ནི། བོད་ཀྱི་ནོར་བ་དེ་ངོས་ཟིན་ནས། ཕྱོགས་གཉིས་ཀྱི་ད་ང་ཚོས་མ་སོང་ན་གཅིག་དྲང་ཕྱོགས་ནས་འགྲོ་གཅིག་ལྡོག་ཕྱོགས་ནས་འགྲོ་ནས། དེ་ནས་འདི་བྱེད་ཀྱི་ཡོད་རེད་གོ་ག་རེ་ཟེར་དགོས་རེད། ཞུ་དག་བཏང་དེ་ལམ་ཁ་གཉིས་ཀྱི་སྒང་འགྲོ་དགོས་རེད། གཅིག་དེ་གང་ཟེར་ན་ད་ང་ཚོས་ཕྱོགས་གཅིག་ནས་ག་པར་བྲིས་ན་ཡིག་ནོར་ཡིན་ངེས་ཆ་ངེས་ཀྱི་ཐ་སྙད་ད་ང་ཚོས་ཁྲི་གསུམ་བཞི་བསྒྲིགས་ཚར་རེད་གོ། ད་འདི་རྗེས་ག་པར་སླེབས་ནའི་ཁོ་ཡིག་ནོར་རེ་རེ་དེ་རོ་གོ། ད་འདི་རྗེས་ཕྱོགས་གཅིག་ལ་བསྒྲིགས་ནས། ད་དེ་དང་འདྲ་བོ་ཞིག་ག་པར་སླེབས་ཀྱི་ཡོད་ན་ཁོ་ངོས་ཟིན་ནས་ཁོ་ནོར་རྟགས་རྒྱག་ཡོང་རོ་གོ། ཕྱོགས་གཅིག་ནས་ད་མ་ནོར་བ་འདི་བྱས། མ་ནོར་བ་འདི་བྱས་བསྒྲིགས་ནས་མ་ནོར་བ་དེ་ཚོ་གི་ད་མ་འདྲ་མཁན་ཅིག་བྱུང་བས་ན་ད་ཁོ་ནོར་འཁྱོག་ཆགས་ཀྱི་རེད་གོ། འདི་བྱས་ནས་ཕྱོགས་གཉིས་སྒང་ནས་ཞིབ་འཇུག་བྱས་འགྲོ་དགོས་རེད། ཡིན་ན་ད་དེ་ཧང་སང་ཡག་གི་མགོ་རྙོག་རེད་ཅིག་དེ་ནས་ད་ང་ཚོས། རྩ་བའི་གཅིག་གི་ག་རེ་ཟེར་དགོས་རེད། ཞུ་དག་བཏང་ཡག་གི་མཉེན་ཆས་དེ་གི་གློག་ཀླད་ཀྱི་འགྲོ་སྟངས་གཅིག་ཀམ་པུ་ཊར་གི་ད་ག་རེ་ཟེར་དགོས་རེད། གཅིག་ད་ཁོ་ཚོའི་ད་ཀོ་ཌིང་ཟེར་དགོས་རེད་པ། ཁོ་དེ་རྒྱབ་ལོགས་ཀྱི་གཅིག་མཉེན་ཆས་ཁོ་རང་སྒྲིག་ཡག་གི་ཐོག་ལ་ད་སྤྱིར་བཏང་གི་ཆ་ནས་ང་ཚོ་དཀའ་ངལ་དེ་གའི་འཕྲད་ཀྱི་ཡོད་མ་རེད། ཁོ་སྒྲིག་ཐུབ་པ་ཡིན་ན་སྐད་ཡིག་རང་གི་འགྲོ་སྟངས་ཀྱི་ཆ་ནས་ཐག་གཅོད་བྱེད་དགོས་ཀྱི་འདུག་དཔེ་རྙོག་དྲ་ཚ་བོ་དང་དཔེ་ཞིབ་འཇུག་རྒྱུན་རིང་པོ་འགྲོ་དགོས། ད་ཞོར་ཅིག་ད་དཔེ་ཆ་དཔེ་དེ་པོ་ཏི་མང་པོ་ནང་ལོགས་བཏང་ནས་ཁོ་སྐོར་ར་རྒྱབ་ནས་འགྲོ་བ་ཅིག་རང་མ་གཏོགས་ཁོ་དེ་འདྲའི་ལས་སླ་པོ་ཅིག་མ་རེད་ཁོ། ཡིན་ད་ང་ཚོས་ཅིག་རོབ་ཅིག་བཟོས། ཨ་ནི་དེ་ནས་ཅིག་མགྱོགས་ཚད་དེ་ཚོ་ཧང་སང་ཡ་ཞུ་དེ་འདྲའི་ང་ཚོ་བཟོ་ཡ་གི་ད་ཁོ་ཡང་ཁོ་ཅིག་ལག་རྩལ་གྱི་འདང་གི་ཡོད་མེད་ད་ལྟ་གསལ་པོ་ཅིག་མ་རེད། ཡིན་ནའི་དེ་འདྲའི་ཡག་པོ་ཅིག་བྱུང་བ་ཡིན་ན་ད་ཞིག་ཁོ་ཡང་ཁོ་གློག་ཀླད་སྒང་ཚད་མཐོ་བོ་མཁས་པ་དེ་འདྲའི་མཉམ་དེ་ཁོ་མགྱོགས་རུ་བཏང་ཡ་བྱ་རོགས་ག་ད་འདི་ཚོའི་སྐོར་ལ་མ་གཏོགས་གཞན་པ་གློག་ཀླད་ཀྱི་མཉེན་ཆས་ཟེར་བ་དང་འདི་ཚོ་གང་ལྟར་དམིགས་བསལ་དཀའ་ངལ་དེ་འཕྲད་ཀྱི་ཡོད་མ་རེད། ཡིན་ན་ད་ཅིག་སྐད་ཡིག་ཁོ་རང་གི་ཞིབ་འཇུག་གི་ཆ་ནས་བཤད་དུས་བོད་ཀྱི་ཐ་སྙད་དེ་དཔེ་མ་སྲིད་པའི་ཁྱབ་ཚ་པོ་འདྲ་ཞིག་རྐྱང་རྐྱང་ཡོད་རེད། ཨ་ནི་ཚིག་དེ་སྐད་ཀྱི་ཕན་ཐོགས་ཡོད་མ་རེད། ཡིན་གཅིག་ན་བར་སྟོང་ཅིག་གིས་ཁོ་ཐ་སྙད་ཅིག་ཐག་ཆོད་ཚར་བ་ཁོ། འདི་ཡིན་དུས་ཞུ་དག་བཏང་ལས་སླ་པོ་འདྲ་ཞིག་རེད། དཔེར་ན་དབྱིན་ཇི་གི་ཞུ་དག་བཏང་ཡག་གི་འགྲོ་སྟངས་དེ་ང་ཚོས་བཟོས་ཚར་རེད། འདི་10%ཡི་ཕན་ཐོགས་ཡོད་མ་རེད། བོད་ཡིག་ཞུ་དག་བཏང་ཡག་ལ། བོད་ཡིག་ཡི་གེ་ཚེག་བར་གཅིག་མ་ནོར་ན་ཡི་གེ་མ་ནོར་བའི་ཁྱབ་པ་གང་ཡང་ཡོད་མ་རེད། ཚེག་བར་མང་པོ་ཞིག་མཐུད་དགོས་པ་རེད། དེ་ཅིག་དཔེ་ག་རེ་ཟེར་དགོས་རེད། དཀའ་ལས་ཁག་པོ་ཅིག་རེད། ཡིན་ནའི་ད་དཀའ་ལས་ཁག་པོ་དེ་ཚོ་གཡུག་བཞག་ཡ་མ་ད་ང་ཚོས་ཞིབ་འཇུག་བྱས་ནས་ཅིག་རེད། གཉིས་ནས་ད་ང་ཚོས་ཕྱོགས་གཅིག་ནས་ད་ང་ཚོས་ཚིག་མཛོད་ཞུ་དག་བཏང་གི་ཡོད་རེད་ཁོ། འདི་སྒང་ལ་ཕར་སྦྱར། ཨ་ནི་ཕྱོགས་གཉིས་ཀ་ལ་ཕར་འགྲོ་ཚུར་འགྲོ་བྱས་ནས་ཡང་ཅིག་བྱས་ན་ཁོ། ང་ཚོའི་ཚིག་མཛོད་ནང་ནོར་བསྡད་རེད། གཅིག་བྱས་ན་ཕར་ཕྱོགས་ནང་ལ་མ་ཚང་བ་དེ་འདྲ་ཡོང་གི་རེད། དེ་འདྲ་བྱས་ན་ད་ལྟ་དེ་འགྲོ་བསྡད་ཡོད་རེད་ཁོ། བྱས་ཙང་ད་དེ་དཔེ་མ་སྲིད་པའི་མགོ་རྙོག་རེད། ཡིན་ནའི་ད་ཅིག་60%འདྲ་བོ་ཅིག་ཞུ་དག་བཏང་ཐུབ་ཀྱི་འདུག་ན་ང་ཚོ་མར་ཕྱི་ལོགས་ལ་བཀྲམ་གི་མ། ད་ཉེ་ཆར་ཅིག་གུ་གལ་གི་ནང་ནས་ཅིག་བསྒྱུར་ཡ་དེ་འདྲ་ད་དབྱིན་ཇི་གི་ཚིག་ཕྲེང་དེ་འདྲ་སོ་ཅིག་བོད་ཡིག་གི་ནང་བསྒྱུར་ཡ་དེ་འདྲ་མང་པོ་ཞིག་ཐོན་སོང་། དེ་འདྲའི་འདྲ་བོ་ཅིག་ཐོན་སོང་། ཨ་ནི་ཅིག་མི་མང་པོ་ཅིག་གིས་དེ་ནང་ད་ཅིག་དབྱིན་ཇི་གི་ཚིག་ཕྲེང་དེ་ཚོ་ཚུར་བོད་ཡིག་ནང་བསྒྱུར་དེ་འདྲ་བྱས་ན་ད་ང་ཚོ་ཅིག་བོད་ཡིག་གི་དག་ཆ་ཡོད་ན་མེད་ན་ད་མང་པོ་ཅིག་གིས་དེའི་སྒང་ལ་ཡ་ཅིག་ཆ་ཤས་འདྲ་ལེན་གྱི་འདུག་ཨ་ནི་ཅིག་ཨ་ཁུ་དེའི་སྒང་ཅིག་ལམ་སྟོན་དང་ཨ་ནི་ཅིག་དེ་ག་འདྲ་འདྲ་ཆགས་ས་རེད། དེ་ཅིག་གསུངས་དང་། ད་དེ་བཤད་ཁག་པོ་རེད། སྤྱིར་བཏང་འགྲོ་སྟངས་འགྲོ་ཁག་གཉིས་རེད་བསམ་འདུག་གཅིག་དེ་ད་ཚིག་དུམ་ཁོ་ན་བསྒྱུར་ཡ་དེ་རེད་ད། ཚིག་དུམ་བསྒྱུར་བྱས། ཚིག་དུམ་བསྒྱུར་བྱ་བ་དེ་ཡག་པོ་བྱུང་བས་ན་དེ་འདྲའི་གི་ཚིག་དུམ་ཅིག་ག་པར་སླེབས་ན་ཁོ་གི་ བསྒྱུར་བཞག་རེད་བ། དེ་ཚོ་ད་ལས་ཀ་མང་པོ་ཅིག་ཡིག་སྒྱུར་མང་པོ་བྱས་པ་མ་གཏོགས། གློག་ཀླད་སྒང་ནས་སྟབས་བདེ་བ་འདྲ་ཞིག་རེད། ཁྱེད་རང་བདེ་བོ་ཡིན་པས་ཟེར་ར་ཐ་སྙད་བྱས་ན་ཁོ་ད་དབྱིན་ཇི་སྒང་ལ་ཡོད་དེ་བོད་ཡིག་སྒང་ལ་བསྒྱུར་བཞག་པ་ཡིན་ན་ད་དེ་འདྲའི་ཅིག་ག་བ་ཡོད་ན་ཁོ་དེ་ཅིག་འཚོལ་འགྲོ་ནས་ཁ་ཐུག་ཁ་ཐུག་ཚིག་ཅིག་བསྒྱུར་དགོས་རེད་བ། ཁོ་ཚིག་དུམ་འགྲོ་ན་དེ་སྟབས་བདེ་ཤོས་ར་ཞིག་རེད། ཁོ་འདྲའི་ད་ཚིག་དུམ་ག་ཚོད་འགྲོ་བྱུང་ད་དབྱིན་ཇི་ཁོ་ཚོ་གི་དང་པོ་ཡིག་སྒྱུར་བྱས་དེ་འདི་འདྲ་རེད། དེ་འདྲ་བསྒྲིགས་བཞག་ཁོ་ཚོས་ད་གཙོ་བོ་ཁོ་ཚོས་དབྱིན་ཇི་འདྲ་བ་བྱས་ན་གཞི་ཟིན་ས་དེ་སྔོན་མ་དེ་མཉམ་འབྲེལ་རྒྱལ་ཚོགས་ཀྱི་ད་ཡིག་ཆ་མང་པོ་ཞེ་པོ་ཅིག་གཞི་ལ་བཞག་ནས་ད་དེ་ཚོ་ཁོ་ཚོས་རྒྱལ་ཁབ་མང་པོ་ཅིག་སྐད་ཡིག་ཡིག་སྒྱུར་བྱས་ཡོད་རེད་བ། ཁོ་ཡིག་ཆ་དེ་བཞིན་ད་ངས་བསྒྱུར་མཁན་དེ་ཚོས་ད་ཁོ་ག་རེ་ཟེར་བ་རྒྱལ་ཁབ་སོ་སོ་ཡིན་ན་རེད། སུ་ཡིན་ན་ཅིག་ཚད་ལྡན་འདྲ་བ་ཅང་ནས་བསྒྱུར་དགོས་རེད་བ། དེ་འདྲའི་གི་ཐོག་ནས་ཁོ་ཚོ་གཞི་ལ་བཞག་ནས་ཅིག་བྱས་རེད་ཟེར་གྱི་འདུག་ག། ད་དེ་ཚིག་དུམ་གྱི་གནད་དོན་དེ་ད་ཚིག་དུམ་དེ་ཡག་པོ་བསྒྱུར་མཁན་ཅིག་འཁྱོངས་པ་ཡིན་ན་ཡང་ཁོ་ཨོ་ཟེར་བ། ད་དེ་མིན་པ་བྱས་ནས་ཅིག་ཐ་སྙད་རེ་རེ་དང་དེ་ནས་བརྡ་སྤྲོད་ཀྱི་ང་ཚོ་སུམ་རྟགས་ཀྱི་འགྲོ་སྟངས་དང་འདི་ཚོའི་སྒང་ནས་འབྲི་དགོས་བྱུང་ན་ད་དཔེ་མ་སྲིད་རྙོག་དྲ་ཚ་པོ་རེད། ད་ཨ་ནི་ངས་དང་པོ་དེ་ད་དབྱིན་ཇིའི་སྒང་ལ་ད། The part of speech ཟེར་ཅིག་གི་ཁོ་དབྱེ་བ་བྱས་པ། ད་ཨ་ལེ་ངས་དང་པོ་བོད་ཡིག་སྒང་ལ་ཡིན་གཅིག་མིན་དེ་དབྱེ་བ་བཀར་ཐུབ་དགོས་རེད། དཔེར་ན་ང་ཚོ་འདྲ་ཡིན་ན་དེ་སྒང་ལ་དཔེ་དཀའ་ལས་འདྲ་མང་པོ་བརྒྱབ་བྱས། དེ་དབྱེ་བ་བཀར་ཐུབ་ན། དཔེར་ན་དབྱིན་ཇིའི་གི་རྒྱན་ཚིག་དང་བོད་ཡིག་གི་རྒྱན་ཚིག་དབྱིན་ཇིའི་བྱ་ཚིག་དང་བོད་ཡིག་གི་བྱ་ཚིག་ཨ་ནི་དབྱིན་ཇིའི་གི་བྱ་ཚིག་གི་ནང་ལོགས་ལ་ཡང་ཁོ་རང་ཚོ་ཡང་དུམ་བུ་འགྲོ་དབྱེ་བ་གསུམ་ཡོང་གི་འདུག་ཁོ། དེ་འདྲ་ཡིན་ན་ཡང་བོད་ཡིག་ནང་ལོགས་དེ་ཚོའི་ཚད་ན་ཡོད་རེད་ད། ད་དེ་ཅིག་ཏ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 ག་ཁོ་རང་ར་འཕྲོད་པ་ཡིན་ན་རེད་བ་ཁོ། ད་གཙོ་བོ་གཙོ་བོ་ཐ་སྙད་རང་ཁ་ཐུག་ཁ་ཐུག་བསྒྱུར་ཡ་ད་ཨོ་ཟེར་རེད། དེ་འདྲའི་ཞེ་དྲག་གི་དཀའ་ལས་ཁག་པོ་མ་རེད། ད་གཙོ་བོ་གཙོ་བོ་ཡིག་སྒྱུར་བྱས་ནས་ཐ་སྙད་མང་པོ་བཟོ་རོགས་ཁོ། ཡིན་ནའི་ཚིག་སྦྱོར་གྱི་འགྲོ་སྟངས་བྱ་རོགས་ཁོ། ད་ཚིག་སྦྱོར་གྱི་ནང་ན་ད་ང་ཚོ་ཅིག་དབྱིན་ཇི་འདྲ་བ་ནི་ཁོ། གཙོ་བོ་རོགས་ཅིག་ཐ་སྙད་ཁ་ཚང་དབྱེ་བ་འགྲོ་ཁག་བརྒྱད་རོགས་ཞེས་རོགས། ང་ཚོའི་བོད་ཡིག་ནང་ད་ང་ཚོའི་དེ་འདྲ་བ་བྱས་ན་ཁག་11་འདྲ་བ་བྱས་རེད། ད་དེ་ཅིག་ཏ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 ག་ཕ་གི་ལ་ར་འཕྲོད་དགོས་རོགས། དེ་ཅིག་ར་འཕྲོད་ན་ང་ཚོ་མི་དང་མ་སོང་ཁོ་རང་ཚོ་འདུག་སྤང་རོགས་སྒྲིག་བཞག་རོགས། དེ་སྒྲིག་དུས་ཨ་ནི་བོད་ཀྱི་ཚིག་གི་གོ་རིམ་སྒྲིག་སྟངས་དེ་ག་འདྲས་རེད་འདུག་ད་དབྱིན་ཇི་ནང་ཁོ་རང་ཚོ་ཡོད་རེད་བ། ད་ཅིག་སབ་ཇེག་ཨོབ་ཇེག་དེ་ནས་བོད་ཅིག་ཁོ་རང་ཚོ་སྒྲིག་གཞི་འདྲ་བ་ཡོད་རེད་བ། དེ་ནང་བཞིན་ང་ཚོ་བོད་ཡིག་སྒང་ལ་དེ་བཟོ་དགོས་བ། ད་ཁོ་ཚོས་དེ་འདྲའི་སྒྲིག་ཡིན་ན་ང་ཚོ་བོད་ཡིག་ལ་སླེབས་དུས་འདུག་སེ་ཁོ། ད་ང་ཚོའི་བྱ་ཚིག་དེ་ཨང་དང་པོ་ཡིན་ད། རྒྱན་ཚིག་དེ་གཉིས་པ་ཡིན་ད། ཨ་ནི་མིང་ཚིག་དེ་དེ་འདྲ་ཡིན་ད། ཁོ་ཅིག་ཚབ་ཚིག་ཟེར་དེ་ཡང་འདྲ་བོ་ད་དེ་འདྲ་མང་པོ་ཞིག་ཡོང་གི་རེད་བ་ཁོ། དཔེ་བཞག་ན་ཤེས་རིག་ལས་ཁུངས་འདྲ་བོ་ཅིག་གི་ངོས་ནས་ད་ལྟ་གི་ད་ཅིག་བསྒྱུར་ཡ་དེ་ཅིག་ཆ་ཤས་ལེན་བྱས་དེ་བདག་པོ་བརྒྱབ་ནས་ཅིག་ག་འདྲ་རེ་བྱས་ཡོད་ན། དེ་ནི་མི་ཤེས། ག་འདྲས་ན་རྩ་བ་ཉིད་ནས་ཧ་གོ་མེད། གང་ལྟར་གཙོ་བོ་དེ་ཕ་གི་ད་གུ་གུལ་ཁོ་རང་ཚོའི་ལས་ཁུངས་ནང་ལོགས་ལ་ད་ཁོ་སྐད་ཡིག་མང་པོ་ཞེ་པོ་ཅིག་ཁོ་ཚོ་གི་ཡིག་སྒྱུར་དེ་མཉེན་ཆས་དེ་བཟོ་བ་རེད་བ་ཁོ། དེ་ཚོ་དེ་ཁོ་ཚོ་ཕ་གི་ད་ཁོ་དབྱིན་ཇི་སྒང་དེ་ཨིན་ཇིན་ཟེར་ད་ཁོ་ཨ་མ་འདྲ་བོ་ཅིག་ཡོད་དེ་བ་ད་ཁོ་ཚོ་རེད་བ། ཨ་ནི་དེ་གི་འགྲོ་སོང་དེ་ཨ་རི་གཞུང་གིས་བཏང་གི་ཡོད་ས་རེད་བ། གུ་གུལ་ལ་བཏང་གི་ཡོད་ས་རེད། གང་ཟེར་ན་ཨ་རིའི་གཞུང་ལ་ཡིག་སྒྱུར་བྱེད་མཁན་ལས་ཀ་མང་པོ་ཡོད་རེད་བ་ད་ཁོ། དེ་ཡོད་དུས་ད་དེ་མི་མང་པོ་ཞིག་སྐད་བཏང་ན་དེ་གླ་ཆ་ཁོ་རང་ཨར་བསྟན་དགོས་མ་རེད་བ། ད་གུ་གུལ་འདྲ་བོ་ཞིག་ལ་སྤྲད་ཨ་ནི་ཁོ་ཚོས་མཉེན་ཆས་བཟོས་དེ་ནས་སྤྱི་ཚོགས་སྒང་ལ་རིན་མེད་ཀྱི་འགྲེམས་སྤེལ་བྱས་བཞག་པ་ཡིན་ན་ཕྱོགས་ཚང་མ་ཕན་ཐོགས་ཡོང་གི་རེད་ད། ཨ་ནི་ད་ཡིག་སྒྱུར་དེ་ཚོ་དཔེར་ན་ཨ་རིའི་གཞུང་གི་ཡི་གེ་བསྒྱུར་དགོས་པ་དེ་ཚོ་བཟོ་བཅོས་རེ་བརྒྱབ་བཞག་ན་ཁོ་མི་མང་པོ་ཞིག་གིས་བྱེད་དགོས་པ་མ་རེད། དེ་རེད། ཨ་ནི་སྤྱི་ཚོགས་སྒང་ལ་ཕན་ཐོགས་ཡོང་གི་རེད། དེ་ཚོ་ཨ་རིའི་གཞུང་གིས་འགྲོ་སོང་བཏང་གི་ཡོད་རེད་ཟེར་དེ་འདྲའི་སྐད་ཆ་གོ་སོང་། ད་ངོ་མ་ཡིན་མིན་ད་ཧ་གོ་མེད་ད་གོ། བྱས་ཨ་ནི་ངས་ཤུ་ག་གུ་གུལ་གྱི་ནང་ལོགས་བོད་ཡིག་གི་དེ་བྱས་ཏེ་གུ་གུལ་ནང་ལོགས་ཅིག་བུ་མོ་ཅིག་ཡོད་རེད་ལབ་ཀྱི་འདུག་བོད་པ་ཞིག་ཅིག་ད་ཁོ་རང་ཅིག་སེམས་ཤུགས་ལ་འདྲ་ཡག་པོ་ཡོད་མཁན་ཅིག་ཡིན་གྱི་རེད་བ། ཨ་ནི་གི་ཁུངས་ཨེ་གར་ས་གུ་གུལ་གྱི་ལས་ཁུངས་ཨ་མའི་ནང་། ཨ་མ་ཡིན་ན་གང་ཡིན་ན་ཧ་གོ་མེད། གང་ལྟར་གུ་གུལ་གྱི་དེ་ཁེ་ལི་ཧྥོར་ནི་ཡ་ཡིན་ས་རེད། དེ་བ་ཅིག་ལས་ཁུངས་ནང་ལ་བོད་པ་ཅིག་ཡོད་ལབ་ཀྱི་འདུག་ད་ལྟ་དེ་འགན་འཁྱེར་མཁན་དེ་མོ་ཡིན་ས་རེད། ད་ཁོ་ཚོས་ལས་གཞི་དེ་ག་ལས་གཞི་དེ་འགན་འཁྱེར་མཁན་དེ་ཡིན་ས་རེད། ཨ་ནི་ད་ཁོ་ཚོས་ཀྱི་ལས་གཞི་དེ་སྤེལ་ནས་གཙོ་བོ་ཡིག་སྒྱུར་བྱེད་མཁན་དེ་ཚོ་ལ་གླ་ཆ་རེ་སྤྲད་ཀྱི་ཡོད་ས་རེད། དེ་འདྲའི་རོགས་སྐད་ཆ་ཞིག་འདུག་ཨ་ནི་ང་ཚོ་ཡི་འབྲེལ་བ་རོགས་བྱེད་ཡིན་དེ་ཡིན་ནའི་ཁོ་ཚོས་ཀྱི་ད་དེ་ལས་ཁུངས་དེ་འདྲ་ལ་མཉམ་ལས་བྱེད་ཀྱི་མེད། ཁྱེད་རང་སྒེར་གྱི་བྱེད་ཀྱི་ན་བྱེད་རོགས། ཡང་ང་ཚོ་གིས་ག་རེ་བྱེད་དགོས་རེད་ལབ་དུས་ཡིག་སྒྱུར་བྱེད་དགོས་རེད། ཐ་སྙད་སྟོང་ཕྲག་ཁ་ཤས་བསྐུར་ཡོང་གི་དེ་བསྒྱུར་ཤོག་ལབ་ནས་དེ་ནས་ང་ཡིག་སྒྱུར་བྱེད་ཀྱི་མ་རེད་བ་ད། རེད་རེད། དེ་བྱས་ཏེ་སྔོན་མ་ང་ཚོས་འབྲེལ་བ་ཅིག་བྱས་ད་བྱས་ཡིན། ཡིན་ནའི་ད་ང་ཚོས་དངོས་སུ་ཕ་གིར་འགྲོ་ནས་ཅིག་དེ་འདྲའི་དེ་སྐད་བྱུང་བ་མ་རེད་བ། རེད་རེད། འདི་ད་ཁོ་ཅིག་ཤེས་རིག་ཡིན་ན་རེད། སུ་ཡིན་ན་ཁོ་ཅིག་ཕ་གིར་འབྲེལ་བ་བྱེད་ཐུབ་ངེས། དེ་འདྲ་བྱུང་ན་ད་ཡག་པོ་ཡོང་གི་ཡོད་རེད་བ་ཁོ། ཅིག་རྣམ་པ་ཚོ་ལས་ཁུངས་ཀྱི་ངོས་ནས་ཅིག་མ་འོངས་པ་ན་སོ་སོའི་ད་ང་ཚོ་བོད་པའི་སྐད་དང་ཡི་གེ་དེ་ཅིག་བརྡ་འཕྲིན་གྱི་ ཅིག་འཕོ་འགྱུར་དང་བསྟུན་ནས་འགྲོ་ཐུབ་ཡ་གི་ཆེད་དུ་ཅིག་ལས་འཆར་གཞན་པ་ག་རེ་ག་རེ་ཡོད་ན། ད་ང་ཚོས་གཅིག་དེ་དེ་ཡོད། ད་ང་ཚོ་དང་པོ་ལས་ཁུངས་བཙུགས་དུས་ཀྱི་འཆར་གཞི་དེ་ག་རེ་ཟེར་ན། ད་ཅིག་ཡིག་གཟུགས་དེ་ཚོ་རིམ་པས་ཡར་རྒྱས་བཏང་ཡ། ཨ་ནི་ཅིག་བོད་ཀྱི་ཐ་སྙད་ཆ་ཚང་བ་ཅིག་ཡོང་ཡ་དང་། དེ་རྗེས་ཀྱི་འགྲེལ་བཤད་མ་ནོར་བ་ཞིག་ཡོང་ཡ་དེ་ད་ལྟ་འདི་ལས་གཞི་དེ་ཚོ་འགྲོ་བཞིན་པ་རེད། ཨ་ནི་དེ་ནས་ཡི་གེ་ཞུ་དག་བཏང་ཡ་དེ་འགྲོ་བཞིན་པ་ཅིག་ཨ་ནི་ད་ཅིག་ཀམ་པུ་ཊར་གྱི་སྐད་རྒྱབ་ནས་བཟོ་ཡ་དེ་དེ་ང་ཚོས་གང་ལ་གང་འཚམ་ཞིག་ཞིབ་འཇུག་བྱས་རེད། འདི་ཏོག་ཙམ་ཡག་པོ་ཡོང་ཡ་རེ་བ་ར་ཞིག་འདུག་དེ་གཅིག་བྱས་ན་དབྱིན་ཇི་ལས་ཡག་ག་ཡོང་ཡ་རེ་བ་འདུག་གང་ཟེར་ན་ང་ཚོའི་བོད་ཡིག་གི་ཚེག་བར་རེ་རེ་གི་སྒྲ་གདངས་གཅིག་པ་གཅིག་པ་མ་ཞིག་གཅིག་གཅིག་མ་ཞིག་མེད་དུས། དབྱིན་ཇི་ནང་བཞིན་ཡང་མགོ་རྙོག་པོ་ར་ཅིག་མ་རེད། དབྱིན་ཇི་ཡང་བར་སྟོང་གཅིག་གི་ནང་ལ་སྒྲ་གདངས་ཁ་ཤས་སླེབས་ཡ་རེད་པ་ཁོ། དཔེར་ན་གུཌ་ལབ་ན་གུ་དང་ཌི་ལབ་དུས་ཁོ་སྒྲ་གདངས་གཉིས་སླེབས་ཡོད་རེད་པ། བོད་ཡིག་ལ་ཚེག་བར་གཅིག་ལ་སྒྲ་གདངས་གཅིག་མ་ཞིག་མེད་རེད། ཁྱབ་རེད་ད་ཁོ། དེ་བྱེད་དུས་ཡང་གཅིག་བྱས་ན་དབྱིན་ཇི་ལས་ཡག་ག་ཡོང་ཡ་རེ་བ་གཅིག་འདུག་ཡིན་ནའི་ད་ང་ཚོ་འདི་ཡང་སྒྲ་གདངས་སྒང་ལ་ཞིབ་འཇུག་བྱས་པ་རེད་ཁོ། རྩ་བའི་ང་ཚོ་བོད་ཡིག་གི་ཡི་གེ་བེད་སྤྱོད་ཡོད་དེ་ངེས་ཀྱི་ད་ཅིག་ལེགས་སྦྱར་དང་འདི་ཚོ་ཕར་གཡུག་བཞག་པ་བྱས། བོད་སྐད་རང་གི་ཡི་གེ་སྒང་ལ་བེད་སྤྱོད་ཡོད་བསྡད་པ་ཅིག་ད་ཐ་སྙད་སྟོང་ཕྲག་ལྔ་ནས་བདུན་གྱི་བར་ན་འདྲ་ཅིག་རེད། ཐ་སྙད་ཟེར་བ་མ་རེད། ཚེག་བར། དེ་འདྲ་ཅིག་རེད། ད་དེ་འདྲ་ཅིག་གི་སྒྲ་གི་འགྲོ་སྟངས་ཅིག་བཅུག་ནས། ད་ང་ཚོ་ཅིག་ཀམ་པུ་ཊར་ནང་ཀློག་བཅུག་ཡ་དེ་ལས་སླ་པོ་རེད་ཁོ། ཡིན་ན་ད་དེ་ཏོག་ཙམ་ལྗིད་ཁོག་ཚ་དྲགས་བྱས་ནས། ད་ང་ཚོའི་ཁ་པར་གྱི་རིགས་ཡིན་ན་རེད། ད་དེ་ནས་ཅིག་ཀམ་པུ་ཊར་ཤུགས་ཆེན་པོ་རེ་མེད་ན་ལས་སླ་པོ་ཡོད་མ་རེད། ད་དེ་བཞིན་དུ་ད་ང་ཚོའི་སྒྲ་གདངས་སྒང་ལ་ཞིབ་འཇུག་བྱ་དགོས་རེད། བྱས་ཏེ་ད་ད་ལྟ་ང་ཚོས་དེ་ཞིབ་འཇུག་བྱས་བཞག་པ་འདྲ་བོ་ཆ་བཞག་པ་ན། བོད་ཀྱི་སྒྲ་གདངས་མ་འདྲ་ངེས་400་ལྷག་ཙམ་བྱུང་བ་ཡིན་ན། ཨ་ནི་ཅིག་བོད་ཡིག་ཅིག་བོད་སྐད་དེ་ནང་དེ་སྔགས་ཡིག་དེ་ཚོ་བརྩི་ཡག་མ་རེད་པ། ད་བོད་སྐད་རང་དེ་ཀློག་ཐུབ་ཡ་འདྲ་བོ་ཅིག་གི་སྒང་དེ་ནང་འགྲོ་བསྡད་དགོས་རེད། དེ་བྱས་ཏེ་ད་ང་ཚོས་ཅིག་རྗེས་འཇུག་བཅུ་དང་དབྱངས་བཞི་ད་དབྱངས་ལྔ་འདྲ་བོ་ཅིག་ཆགས་འགྲོ་བ་རང་བཞིན་གྱིས། འདི་ཚོའི་གི་སྒྲ་གདངས་འདི་ཚོ་ད་ཞིབ་འཇུག་འདྲ་བོ་གང་འཚམ་ཡག་པོ་ཆགས་ཡོད་རེད། ཨ་ནི་མགོ་འདོགས་འདི་ཚོ་གང་འཚམ་བྱུང་། ད་སྔོན་འཇུག་འདི་ད་ལྟ་འགག་དེ་སྔོན་འཇུག་གི་སྒྲ་གི་འགྲོ་སྟངས་ག་འདྲ་ཡིན་མིན་ཡག་པོ་ཞིག་གཏན་འཁེལ་མི་འདུག་དཔེར་ན་སྔོན་འཇུག་ག་གི་སྒྲ་གདངས་དེ་ག་རེ་རེད་ཟེར་ན་ཁག་པོ་འདྲ་ཆགས་ཀྱི་ཡོད་རེད། དཔེར་ན་རྗེས་འཇུག་ན་གི་སྒྲ་གདངས་ག་རེ་རེད་ཟེར་ན་ཨེན་ཟེར་དེ་ཏག་ཏག་བསྡད་ཀྱི་ཡོད་རེད་ད། དེ་བྱས་ནས་ནི་ག་ག་སུམ་ཅུ་ག་བ་ལ་ཨེན་ཟེར་དེ་ཁོ་རང་ཁོ་རང་བགོ་བཤའ་བརྒྱབ་ནས་སྒྲ་གི་རླབས་ཀྱི་སྒྲ་གདངས་དེ་དུམ་བུ་བགོ་བཤའ་བརྒྱབ་ན། དཔེར་ན་ག་ལ་སྦྱར་ན་གན། ཁ་ལ་སྦྱར་ན་ཁེན་ཟེར་ལབ་ཐུབ་ཡོད་རེད་ད་ཀམ་པུ་ཊར་ཁོ་རང་གིས། དེ་འདྲའི་བྱུང་བས་ན་སྒྲ་རྡོག་རྡོག་ཁ་ཤས་ཀྱི་མིག་སི་ད་གི་དབྱིན་ཇི་སྒང་ལ་མིག་སི་ཟེར། ད་ང་ཚོ་མ་ཚོན་བཏང་མ་སོང་ན་བོད་དེ་གཅིག་གིས་གཅིག་ལ་དཀྲི་རེས་བཏང་བཞག་པས་ན་ཁོ་དེ་གི་སྒྲ་དེ་ཐོན་གོ་ར་ཁོ། དེ་བཞིན་དུ་ད་ང་ཚོ་གཅིག་400་ཡར་མར་གཅིག་གི་སྒྲ་གདངས་དེ་འདྲ་ཅིག་བྱུང་བས་ན་གཅིག་བོད་ཡིག་ཀློག་ཐུབ་ཡ་འདྲ་ཅིག་ཆགས་ཡོད་རེད་ཁོ། ད་ལྟ་དེ་འདྲ་ཞིག་སྒང་ལ་ཅིག་འགྲོ་བསྡད་ཡོད། ད་དེ་ད་ལྟ་ང་ཚོས་བྱེད་བཞིན་པ་ཅིག་རེད། ཨ་ནི་དེ་ནས་ད་ཅིག་དེ་རེད། ནག་རྩིས་སྐོར་གྱི་མཉེན་ཆས་ད་གིན་ཞུས་པ་དེ་རེད། ཨ་ནི་ད་སྐར་རྩིས་ཀྱི་མཉེན་ཆས་བཟོ་ཡ་དེ་ད་ལྟ་གྲ་སྒྲིག་གྲུབ་ཅིག་བྱེད་དུ་ཡོད་ཅིག་དེ། ཨ་ནི་དེ་ནས་ང་ཚོས་ཅིག་དཔེ་མཛོད་ཀྱི་འཛིན་སྐྱོང་གི་མ་ལག་གི་མཉེན་ཆས་དེ་ད་Library Management System ཟེར་དེ་དེ་ད་ང་ཚོས་བཟོ་ཡ་ར་གཏན་འཁེལ་ཚར་རེད། དེ་རྩ་བའི་ཆ་ནས་བརྒྱ་ཆ་40་50་ད་ང་ཚོས་བཟོས་ཚར་རེད། ད་དེ་ཡང་ཅིག་དཔེ་མཛོད་རིག་པའི་འགྲོ་སྟངས་ཁོ་རང་གཞུང་ལུགས་འདྲ་བོ་གཞིར་བཟུང་བྱེད་དུས་དཔེར་ན་ཅིག་ཨ་རིའི་གི་དཔེ་མཛོད་ཀྱི་འགྲོ་སྟངས་ཅིག་ཨ་ནི་ཡང་ན་རྒྱ་གར་གྱི་མཁས་པ་ཅིག་གིས་བརྩམས་བཞག་ཅིག་འཛམ་གླིང་སྒང་ལ་ཅིག་དཔེ་མཛོད་རིག་པའི་འགྲོ་སྟངས་ར་ཁག་གཉིས་འདྲ་བོ་ཅིག་ཡོད་རེད། ད་དེ་ཡང་ཁོ་རང་ཁོ་རང་གཞུང་ལུགས་ཅིག་ཡོད་རེད། ད་དེ་གི་ཁོ་ཚོས་བཟོས་བཞག་པ་འདི་ཚོའི་ནང་ལོགས་ལ་ད་ང་ཚོ་ཅིག་བོད་པའི་སྔ་མོ་གི་ཟེར་ན་མི་འདུག་ཅིག་རིག་གཞུང་གི་འགྲོ་སྟངས་དཀར་ཆག་གི་དབྱེ་བ་དགར་སྟངས་འདི་འདི་ཅིག་ཡོད་མ་རེད་པ། ད་དེ་མེད་དུས་ད་ང་ཚོས་དེ་བ་ཞིབ་འཇུག་རོགས་བྱས་ཡ་མ་འབྲེལ་བ་ར་མང་པོ་བྱས་ནས་ཅིག་དེང་དུས་ཀྱི་ཅིག་འཛམ་གླིང་གི་དཔེ་མཛོད་ཀྱི་འགྲོ་སྟངས་ཆ་ཚང་ཡོད་པ། དེ་སྒང་ལ་ད་ང་ཚོ་བོད་ཀྱི་ཅིག་རིག་པའི་གནས་བཅུ་ཟེར་ན་མི་འདུག་བཀའ་འགྱུར་བསྟན་འགྱུར་དེ་དཀར་ཆག་གི་སྒྲིག་སྟངས་སྦྱོར་བ་ཁོ། དེ་ཅིག་ཁེ་ཊ་ལོག་ན་ཅིག་ཟེར་ད་ཡིན་གྱི་གང་ད་དེ་གི་འགྲོ་སྟངས་དེ་ཡག་པོ་ཅིག་ང་ཚོ་ད་ལྟ་ནང་གི་འཆར་གཞི་འདྲ་བ་དེ་རེད། ཅིག་བོད་ཀྱི་རིག་གཞུང་གི་འགྲོ་སྟངས་ཆ་ཚང་ཡང་ཚང་མ། ཨ་ནི་དེ་ནས་ད་དཔེ་མཛོད་ལབ་དུས་གང་འཛམ་བུ་གླིང་གི་ད་ཡིག་ཆ་འདྲ་མི་འདྲ་ལས་ས་ཅིག་གོ་དགོས་རེད་བ། དེ་ཡང་ཁོ་རང་ཁོ་རང་དཔེ་གཞུང་ལུགས་རྒྱ་ཆེན་པོ་ཞིག་རེད་ཁོ་རང་ཁོ་རང་། དེ་དེ་འདྲའི་གི་མཉེན་ཆས་དེ་ང་ཚོས་བརྒྱ་ཆ་ནང་ལ་གང་འཚམ་བཟོས་ཚར་རེད། ད་དེའི་ག་རེ་བྱེད་ཐུབ་རེད། འཛིན་སྐྱོང་གི་ལས་ཀ་ཆ་ཚང་ཁོ་རང་རང་བྱེད་ཐུབ་རེད། དཔེར་ན་དེབ་ཕར་གཡར་དགོས་ན་ཚུར་འདོན་དགོས་ན་ག་པར་བཞག་དགོས་ན་ཚང་མ་ད་ང་ཚོ་ད་ལྟ་འདི་བྱས་ན་ད་དེབ་དེ་ཚོ་ཚང་མ་གམ་དེ་བྱས་ཨ་ནི་ད་གཡར་མཁན་ཚོ་ག་རེ་བཟོས་བཞག་ཡོད་ན་ཡང་ཁོ་འདི་ཅིག་ནེམ་ན་འདི་ནང་སར་ཆི་བྱས་ཚང་མ་ཁོ་གིས་བྱེད་འགྲོ་གི་རེད། ཨ་ནི་རེ་རྒྱབ་དེ་མ་བ་བྱས་ཨ་ནི་དཔེ་ཆ་ཅིག་ཚུར་སླེབས་ཡོད་ན་ཨ་ནི། དེ་གང་ནེམ་ནེམ་དཔེ་ཆ་བཞག་ས་དེ་ག་པར་རེད་འདུག་ཕ་གིའི་སྒྲོམ་ག་གི་ནང་ལ་ཡོད་མེད་དེ་གཅིག་རེད། ཨ་ནི་གཡར་ཡིན་ན་སུས་གཡར་ཡོད་མེད་ག་དུས་གཡར་ཡོད་མེད་ད་དེ་འཛིན་སྐྱོང་གི་ལས་ཀ་དེ་ཆ་ཚང་ཁོ་གིས་བྱེད་ཐུབ་པ་རེད་གོ། དེ་ང་ཚོ་མཉེན་ཆས་དེ་ནང་ 50 60བཟོས་ཚར་རེད། ཡིན་ན་ད་ལྟ་དེ་གཞུང་ལུགས་རང་སྒང་ལ་ཞིབ་འཇུག་བྱེད་ཡ་ད་ལྟ་འདི་མང་པོ་འདུག་འདི་གི་ད་ང་ཚོ་ལས་གཞི་འགྲོ་བཞིན་པ་ཅིག་རེད། དེ་ནས་ད་ང་ཚོས་ད་ལྟ་འདི་ཅིག་རེད་ད། ང་ཚོ་བསམ་བློ་རེ་བཏང་དུས་ཅིག་བོད་ཀྱི་སྐད་ཡིག་གི་འདྲ་བོ་ཆ་བཞག་པ་ཡིན་ན་ད་ཁོ་ཁྲོམ་རའི་ཚོང་ལས་ཀྱི་ནང་ལོགས་ལ་ད་བོད་ཀྱི་སྐད་ཡིག་ལ་ནང་ལམ་བརྒྱ་ཆ་99ད་ལས་མེད་འདྲ་བོ་ཆགས་བསྡད་ཡོད་རེད་བ། ཁོ་རྒྱ་གར་ནང་ལ་རེད། བོད་ནང་ལ་ད་རང་རེད། ཅིག་ཚོང་རྒྱག་ས་གི་བརྒྱུད་ལམ་ཆགས་རེད། དེ་ནང་ལ་བོད་སྐད་ཡིག་བེད་སྤྱོད་མེད་དུས་ད་ནི་ད་སྐད་ཡིག་དེ་མེད་པ་ཆགས་ཡ་གི་རྒྱུ་རྐྱེན་གཙོ་བོ་ཅིག་གི་ད། དཔལ་འབྱོར་གྱི་ཁྲོམ་རའི་ནང་ལོགས་ལ་སྐད་ཡིག་དེ་བེད་སྤྱོད་མེད་པ་ཡིན་ན་ཨ་ནི། སྐད་ཡིག་ཉམས་ཡག་གི་རྒྱུ་གཙོ་བོ་ཅིག་བརྩི་དགོས་རེད་བ། དེ་འདྲ་རྒྱུ་རྐྱེན་ཁག་དྲུག་ཡིན་ན་བདུན་ན་ཅིག་བགྲང་གི་ཡོད་རེད། ཁོ་ཚོ་མཁས་པ་དེ་ཚོ། ད་དེ་བཞིན་དུ་ད་ང་ཚོ་དེ་ལ་ག་རེ་བྱེད་དགོས་འདུག་ཅེས་བྱས་ནས་ད་འདི་ལ་ང་ཚོས་ཀྱི་ལས་འཆར་ཅིག་བསྒྲིགས་བསྡད་ཀྱི་ཡོད་དེ། ད་བོད་ཀྱི་དཔལ་འབྱོར་ག་རེ་རེད། ད་དེ་ཞིབ་འཇུག་བྱ་དགོས་རེད། བོད་པའི་ཁྲོམ་ར་ཟེར་ན་ག་འདྲའི་རོ་ཞིག་འདུག་ཟེར་ན་ཕར་དེད་ན། གཙོ་བོ་ཁག་གཉིས་རེད། གཅིག་དེ་བཟོ་གྲྭ་རེད། གཉིས་དེ་ད་ཚོང་ཁང་དང་ཅིག་ཚོང་ལས་ཀྱི་བརྒྱུད་ལམ་དེ་རེད། ད་དེ་ནས་གཅིག་དེ་ཁོ་དྲ་རྒྱའི་བརྒྱུད་ལམ་རེད། དྲ་རྒྱའི་བརྒྱུད་ལམ་ལ་ད་བོད་ཡིག་སྒང་ལ་ཅང་དམིགས་བསལ་དཀའ་ངལ་ཅིག་གང་ཡང་ཡོད་མ་རེད། ད་ང་ཚོ་བྱས་མ་བྱས་ཅི་རེད་བ། ཁོ་དེ་རེད། ད་ཁྲོམ་རའི་ནང་ལོགས་ལ་སླེབས་དུས། བཟོ་གྲྭ་འདི་ཚོ་ལ་བོད་པའི་བཟོ་གྲྭ་དེ་དཔེ་ཉུང་ཉུང་རེད་བ། ཁོ་ཅིག་ཅིག་ཉུང་ཉུང་རེད། ཨ་ནི་དེ་མིན་པའི་གི་ད་ཅ་ལག་དེ་ཅིག་བཟོ་གྲྭ་འདི་ཚོ་ལ་ད་ཅིག་ནང་ལོགས་བོད་སྐད་ཡིག་བེད་སྤྱོད་བཏང་ཡོད་ད་དཔེ་ཁག་པོ་རེད་བ། ད་ཁོ་ཡོང་ང་ཁོ་རང་མེད་པ་འདྲ་ཅིག་རེད། ཨ་ནི་ད་ཅིག་བོད་པའི་བཟོ་གྲྭ་གཅིག་གཉིས་ཡོད་པ་དེ་ཚོ་གིས་ཅིག་བོད་ཡིག་ར་དེ་ཅིག་བེད་སྤྱོད་ར་བཏང་ག་བྱེད་དགོས་རེད་བ། ཁོ་དེ་རེད། ད་དེ་ནས་ད་ལྷག་བསྡད་པ་དེ་ག་རེ་རེད་ཟེར་ན། ད་ཁྲོམ་ར་རང་ཚོང་ཁང་། ཟ་ཁང་། མགྲོན་ཁང་། འགྲིམ་འགྲུལ་ལས་ཁུངས། ད་གཙོ་བོ་རེད། དེ་འདྲའི་ཆགས་བསྡད་ཡོད། ད་དེའི་གི་བརྒྱ་ཆ་རོ་བྱས་ན་བརྒྱ་ཆ་80ད་རྦད་དེ་སྒེར་པ་ཆགས་ཡོད་རེད་ད། ད་དེ་བྱས་ཏེ་ད་ང་ཚོས་ག་རེ་བྱས་པ་འདུག་ད་ང་ཚོས་ན་འདི་མཉེན་ཆས་ཁག་བཞི་བཟོ་ཡག་གི་གོ་སྒྲིག་རོ་བྱས་ནས། ཨ་ནི་ད་གང་འཚམ་ཅིག་བཟོ་ཡག་ཅིག་གཏན་འབེབས་ཅིག་འཁྱེར་དུས། ད་འདི་ག་རེ་བྱས་ན་གཅིག་དེ་ཚོང་ཁང་འཛིན་སྐྱོང་མ་ལག་ཟེར་ནས། ཚོང་ཁང་ཚོའི་ནང་ལ་ཅ་ལག་བཙོང་དུས་ད་ལྟ་ད་ང་ཚོས་ད་རྒྱ་གར་ལ་ད་ལྟ་ཅིག་གི་ཚོང་ཁང་ཆེ་ཡ་མ་གཏོགས་ཆུང་བ་ཚོ་ད་ཉུང་ཉུང་རེད་བ། ཁོ་ཕྱི་རྒྱལ་དེ་བ་ནི་ད་ཧ་ལམ་ཚོང་ཁང་མང་ཆེ་བ་ཡོད་རེད། ད་དཔེར་ན་ཅིག་བར་ཀོཌ་བེད་སྤྱོད་བཏང་བྱས་ནས་ཅ་ལག་ཚོ་ཚང་མ་གི་བི་ལིང་ཟེར་བ་རེད། ད་ང་ཚོས་བྱུང་འཛིན་དེ་ཕར་སྤྲད་ཡ་བྱེད་རོགས་ཁོ། དེ་ད་ང་ཚོས་འདིའི་སྒང་ལ་ཐབས་ཤེས་བྱས་ནས། ད་ང་ཚོ་རྒྱ་གར་ནང་ལོགས་ག་འདྲ་འདྲ་བྱུང་གི་འདུག་མི་ཤེས། ད་བོད་ནང་ལོགས་རེད། ད་འདི་བཞིན་ཚང་མ་ལ་ཡོད། ཨ་ནི་ད་ཅིག་དཔེར་ན་བོད་པའི་ཚོང་ཁང་ཞིག་ལ་འགྲོ་ན་ད་ཞུ་ཞུ་གི་ཡོད་མ་རེད། ད་ག་ཅིག་ཅ་ལག་སྣ་ཁ་སྟོང་ཕྲག་ཁ་ཤས་ཅིག་ཡོད་རྒྱུ་རེད་མོ། བརྒྱ་ཆ་རོགས་བྱས་ན་མང་ཆེ་བ་ཅིག་ད་འདི་བྱས་དཔེར་ན་རྒྱ་གར་ནང་འདྲ་བྱས་ན་གལ་ཆེ་རོགས་ཅིག་འདི་བྱས་དབྱིན་ཇི་དང་བོད་ཡིག་ཡོད་པ་བྱས། བོད་ནང་ལོགས་འདྲ་བྱས་ན་ད་རྒྱ་ཡིག་དང་བོད་ཡིག་ཡོད་པ་བྱས། ཨ་ནི་ཚོང་ཁང་འདི་ཚོ་ལ་ད་ང་ཚོས་མཉེན་ཆས་དེ་བཟོས་ནས་ང་ཚོས་དེ་རིན་མེད་ཀྱི་འགྲེམས་སྤེལ་བྱེད་ཐུབ་ཡ་འབད་རྩོལ་བྱེད་ཀྱི་ཡོད། དེ་བྱས་པ་ན་གང་ཡིན་ཟེར་ན་ཚོང་ཁང་ཁོ་རང་ལ་དཔེ་མ་སྲིད་པའི་ཁེ་ཕན་ཆེན་པོ་རེད། གཅིག་དེ་ཉི་མ་གཅིག་རྩིས་ཆ་ཚང་ཁོ་རང་རྒྱབ་འགྲོ་གི་རེད། ཨ་ནི་ཅ་ལག་ག་རེ་འགྲོ་གི་ཡོད། ག་གེ་འགྲོ་གི་མེད་དེ་ཉི་མ་རེ་རེ་གསལ་པོ་ཆགས་ཀྱི་རེད། ཐ་ན་སོ་སོ་གི་ཅིག་མཛོད་ཁང་ནང་ལ་ཅ་ལག་ག་རེ་ལྷག་ཡོད་མེད། ག་རེ་འགྲོ་གི་ཡོད་མེད། ག་རེ་མངགས་དགོས་ཀྱི་ཡོད་མེད་ནི་ཆ་ཚང་ཁོ་གི་རྩིས་དེ་རྒྱབ་ཐུབ་ཀྱི་རེད་བ། དེ་རེད། གཅིག་དེ་རེད། གཉིས་པ་དེ་ད་ཁོ་ང་ཚོའི་སྐད་ཡིག་སོང་ཙང་ད་བྱུང་འཛིན་དེ་ཆ་ཚང་མ་བཏང་རོགས་གོ། དེ་བཏང་ཡོང་དུས་དེ་སྒང་ལ་ཡིན་གཅིག་མིན་གཉིས་བོད་ཡིག་ཡོད་པ་བྱས། དཔེར་ན་བོད་ནང་ལ་བོད་ཡིག་དང་རྒྱ་ཡིག་བྱས། ད་ང་ཚོ་རྒྱ་གར་ནང་ལ་བེད་སྤྱོད་བཏང་མཁན་བྱུང་བ་ཡིན་ན་དབྱིན་ཇི་དང་བོད་ཡིག་བྱས་ན། ཨ་ནི་བྱུང་འཛིན་དེ་མི་ཚོ་ཡག་པོ་ལྟ་དགོས་ར། ཁོ་དཔེ་ཆ་རེད་བ་ཁོ། དེ་དངུལ་སོང་ཙང་ཡག་པོ་ལྟ་དགོས་ཀྱི་དེ་ཡང་ཁོ་ཐ་སྙད་གསར་པ་དེ་ཚོ་ཁོ་གཅིག་གིས་ཡིན་གཅིག་མིན་གཉིས་སྐད་བརྒྱབ་ནས་མི་གཅིག་ལ་སློབ་སྦྱོང་བྱེད་དགོས་རེད་ཟེར་ལབ་དེ་འབོ་བ་བྱེད་དགོས། རང་བཞིན་གྱི་ཁོ་སྤྱི་ཚོགས་ནང་ལ་འཇགས་འདྲ་བྱེད་རོགས། གཅིག་དེ་རེད། གཉིས་ནི་ད་ཚོང་པ་རང་ངོས་ནས་བཤད་པ་ཡིན་ན་ཁོ་ཟླ་བ་གཅིག་གཉིས་ཤིག་ལ་བེད་སྤྱོད་བཏང་པ་ཡིན་ན་ཨ་ནི་དེ་མེད་ན་མ་འགྲིག་པ་ཅིག་ཆགས་འགྲོ་གི་ཡོད། འདི་ཁོ་འདི་སྒང་ལ་ཅིག་བོད་ཡིག་རེད། སོ་སོའི་སྐད་ཡིག་དང་ཆ་ཚང་ཅིག་ཡོད་དུས་ཨ་ནི་དེ་སྐད་ཡིག་གཞན་པ་ཅིག་དང་གཉིས་གཉིས་མཉམ་དུ་སྦྱར་བཞག་ཡོད་དུས། ཁོ་རང་ལ་རང་བཞིན་གྱི་མཚམས་སྦྱོར་ཁོ་ཚོར་བ་འགྲོ་དང་སྤྲོ་བ་ཞིག་སླེབས་ཀྱི་རེད་བ། ད་དེ་རེད། དེ་གཅིག་རེད། གཉིས་པ་དེ་ཡང་ད་ང་ཚོ་ཅིག་བོད་ཀྱི་ཅིག་ཚོང་ལས་འགྲོ་སྟངས་རེད། དེང་དུས་ཀྱི་ག་རེ་ཟེར་དགོས་རེད། ཚོང་ལས་ཀྱི་ལམ་ཁ་ལ་འགྲོ་ཡ་ལ་ཁོ་སྐུལ་འདེད་འདྲ་བོ་ཏོག་ཙམ་བཏང་ཐུབ་ཀྱི་རེད། དེ་བྱེད་དུས་ད་དེ་དཔེ་མ་སྲིད་པའི་གལ་ཆེན་པོ་རེད་ཤག་དེ་དུས་ད་ང་ཚོ་དེའི་སྒང་ལ་ཡ་ཤུགས་ཅིག་བརྒྱབ་ནས། མཉེན་ཆས་བཟོ་ཡ་སྒང་ལ་ད་ང་ཚོ་དཀའ་ངལ་ཁེ་ཁེ་ཡོད་མ་རེད། ད་བཟོ་ཐུབ་ཀྱི་རེད། ཡིན་ནའི་ད་ཡང་ཡིག་སྒྱུར་དང་དེ་འདྲ་མང་པོ་བྱེད་དགོས་པ་རེད། དེ་བྱེད་དུས་ཡང་ཁོ་ཅིག་འགྲོ་སོང་རེད། གང་ཅིའི་ཆ་ནས་ཁོ་ལས་ཀ་མང་པོ་བྱེད་མ་བྱས་ན་ཡང་རེད། དེ་འདྲ་བྱུང་བས་ན་ད་མཉེན་ཆས་དེ་ཅིག་བཟོས་སྤྱི་ཚོགས་སྒང་ལ་རིན་མེད་འགྲེམས་སྤེལ་བྱས། ཨ་ནི་ང་ཚོ་ཟླ་བ་གསུམ་གསུམ་འདྲ་བོ་ཡང་ན་དྲུག་དྲུག་འདྲ་བོ་ཅིག་གི་ནང་ལོགས་ལ་ ད་ཐ་སྙད་གསར་བ་གསར་བ་ཅ་ལག་གསར་བ་ལབ་དུས་མིང་གསར་བ་ལྟ་གི་ལྟ་གི་ཨ་ནི་ཡར་ཁོ་ཨབ་ཌེཊ་བྱས་བཞག་པ་ཡིན་ན། ད་དེང་སང་མི་ཚང་མ་དེ་ཨིན་ཊར་ནེཊ་ཡོད་དུས་སོ་སོའི་ཟླ་བ་ཟླ་བ་ཡིན་ན་རེད། ད་ཟླ་བ་དྲུག་དྲུག་ནས་གཅིག་གི་ནང་ལོགས་ལ་ཁོ་ཨབ་ཌེཊ་བྱས་བཞག་པ་ཡིན་ན་ཐ་སྙད་དེ་ཆ་ཚང་སོ་སོ་སོ་གི་ཕ་གིའི་ཀམ་པུ་ཊར་ནང་ལ་ཕབ་ཡོང་གི་རེད་བ་ཁོ། དེ་བྱེད་དུས་ཨ་ནི་ད་དང་པོ་ཅིག་ཅ་ལག་འདྲ་ཅིག་ཁ་ཚར་འདྲ་ཅིག་སྟོང་ཕྲག་ཁ་ཤས་ཅིག་བསྒྱུར། ཨ་ནི་དེ་ནས་རྗེས་ནས་རིམ་པས་རིམ་པས་ཁོ་ཡིག་སྒྱུར་བྱེད་ཀྱི་བྱེད་ཀྱི་འགྲོ་དེ་ན་ཨ་ནི་ཁོ་དེང་སང་ཁོ་དྲ་རྒྱ་ཡོད་དུས་ཨ་ནི་ཁོ་ཨབ་ཌེཊ་ཟེར་དོ་ཁོ་བསྐྱར་བཅོས་བྱས་བཞག་དེ་ཡང་ཁོ་ཐ་སྙད་གསར་བ་གསར་བ་དེ་ནང་ལ་མར་ཕབ་ཡོང་གི་རེད། ད་འདི་འདྲའི་བྱུང་བ་ཡིན་ན་ཡང་ཁོ་ཅིག་བོད་ཀྱི་སྐད་ཡིག་ཚེ་ཐག་རིང་ཡང་ཏན་ཏན་ཕན་ཐོགས་ཡོང་ས་རེད། དེ་དཔེ་མ་སྲིད་གལ་ཆེན་པོ་འདུག་ཐ་ན་རེད་དེ་ཅིག་ཕྱི་ལོགས་ཀྱི་མི་ཅིག་དཔེར་ན་ང་ཚོའི་མན་ཇུ་འབྲེལ་བ་འདྲ་བོ་ཅིག་ཚོང་ཁང་དེ་འདྲ་བཙུགས་པ་ཡིན་ན་རྒྱ་གར་གྱི་མི་ཡིན་ན་རེད། ཕྱི་ལོགས་ཀྱི་མི་ཅིག་ལ་ཨ་ལས་ད་བོད་ཡིག་ལ་དེ་འདྲ་ཞིག་འདུག་བ་བསམ་བསམ་བྱས་གལ་ཆེན་པོ་རེད་ད། དེ་ནས་ད་ང་ཚོས་ཅིག་ཕྲུ་གུ་ལོ་ཆུང་བ་དེ་ཚོ་ལ་ད་ཁོ་ག་རེ་ཟེར་དགོས་རེད། ཅིག་སྐད་ཡིག་རེད། དེ་ནས་ཅིག་རིག་གཞུང་ཟེར་ན་ད་ག་འདྲ་ཅིག་བོད་མིའི་ཅིག་སེམས་ཁམས་རེད། བསམ་བློ་ད་ཅིག་བོད་པ་ཚོ་གི་བྱེད་སྟངས་དེ་ཅིག་ག་འདྲ་ག་འདྲ་ཅིག་སློབ་སྦྱོང་སྤྲད་དགོས་ཀྱི་ཡོད་མེད། ད་ལྷག་པར་དུ་ད་ལྟ་གི་ང་ཚོའི་ག་ཚོད་བར་ད་བརྡ་འཕྲིན་ཟེར་བ་རེད་ད་གོ། འདི་གི་བརྒྱུད་ལམ་བརྒྱུད་ནས་ད་གང་ལྟར་ཅིག་སློབ་སྦྱོང་སྤྲད་དགོས་ན་ད་ཅིག་ཡག་ཤོས་འདྲ་བོ་དེ་ད་ལྟ་ང་ཚོའི་ག་ཚོད་བར་དེ་འགུལ་རིས་ཀར་ཊུན་ཟེར་བ་རེད་གོ། ད་དེ་དཔེ་མ་སྲིད་པའི་གལ་ཆེན་པོ་རེད་ད་གོ། ད་དེ་ལས་ལྷག་མེད་པ་འདྲ་བོ་ཅིག་རེད་ཤག་གོ། དེ་བྱེད་དུས་ད་ང་རང་འདྲ་བོ་ཅིག་ནས་སྔ་མ་ཆུང་ཆུང་སྐབས་ནས་རི་མོ་བྲིས་ལ་དགའ་བོ་ཡོད། ཨ་ནི་གཞུག་གུ་ཅིག་སློབ་གྲྭའི་འགྲོ་བ་སྦྱངས་ཅིག་རི་མོ་སྐོར་འདྲ་མང་པོ་སྦྱངས་ཡིན། ཨ་ནི་གཞུག་གུ་ཅིག་གློག་ཀླད་ཀྱི་ནང་ལོགས་ལ་ཅིག་ཁོ་ག་རེ་ཟེར་དགོས་རེད། ཅིག་རི་མོ་སྐོར་དུ་དོ་སྣང་རོགས་བྱས་དེ་སོ་སོའི་ངོས་ནས་དཔེ་དགའ་བོ་རོགས་ཅིག་ཡོད། ཨ་ནི་ཁོ་འདི་ནས་ད་ང་ཚོ་ཅིག་འདི་ངས་ནི་ད་དེ་འདྲ་ཞིག་བཙུགས་དགོས་འདྲ་བོ་ཞིག་བསམ་བློ་རོགས་ཐབས་ཤེས་རོགས་བྱས་ནས་ད་གང་ལྟར་ད་ང་ཚོ་འདི་ཟླ་བ་འདི་གི་ཏ་རིག་20་ལ་ད་ང་ཚོས་ཅིག་ལས་ཁུངས་བཙུགས་ནས་ལོ་གསུམ་འདྲ་བོ་ཞིག་འགོར། དེ་ཉིན་མོ་དེ་ང་ཚོས་ད་འགུལ་རིས་སྡེ་ཚན་དེ་བཙུགས་ཡ་བྱས། བྱས་ནས་ད་དང་པོ་ང་ཚོ་མི་བཞི་ཡོད། བྱས་བྱས་ད་འདི་ལ་ང་ཚོ་གཅིག་གཏམ་གྲོགས་ཡག་ནས་དགེ་རྒན་གཅིག་ངས་ད་རྒྱ་གར་གྱི་NID་ག་ས་ཨ་མ་དཱ་བཱད་ར། འོ་འདི་གི་དགེ་རྒན་ཡག་པོ་ཅིག་ང་ཚོ་ད་ལོ་གཉིས་འདྲ་བོ་ཞིག་ལ་དགེ་རྒན་རག་ཡོད་རེད། དེ་ནས་ད་ང་ཚོ་བོད་པ་ཕྲུ་གུ་ད་དེ་ཨེ་ནི་མེ་ཤན་གྱི་སློབ་གྲྭ་ཐོན་བཞག་གི་ངས་ད་ལྟ་འདི་ལ་ཡོད་བསྡད་པ་གཉིས་ཡོད། ཨ་ནི་དེ་སྒང་ལ་ད་རྒྱ་གར་གཅིག་བྱས་བསྡོམས་ནས་ད་ང་ཚོ་ད་མི་བཞི་གི་ཉིན་ལ་ད་ཟིན་ཏ་རིག་20་ནས་འགོ་བཙུགས་ནས་ད་ངས་དང་པོ་དེ་ང་ཚོ་གི་དུས་ཅིག་བྱས་ཡིན། ཅིག་སྐར་མ་གཅིག་གཉིས་ཅིག་ལྟད་མོ་ཅིག་ཆུང་ཆུང་ཅིག་གླིང་གེ་སར་གྱི་ད་ག་ཚོད་རེད་ང་ཚོས་གེ་སར་ལོ་ལྔ་གི་སྒང་ལ་ཨ་བྲ་ཡོད་པ། ཁོ་ཚོ་མཉམ་རྒྱག་རེས་རྒྱག་བསྡད་ཅིག་གི་སྒྲུང་ཐུང་ཐུང་ཅིག་དང་པོ་ང་ཚོས་བཟོས་ཆ་ཞིག་དེ། དེ་བཟོས་ནས་ད་དེ་ཡག་པོ་ཆགས་སོང་ན་ད་ང་ཚོས་དེ། དེ་ནས་མི་10་ཅིག་མི་ལ་བསྒྲིགས་ནས། དེ་ནས་ང་ཚོ་ཡང་བོད་པ་ཕྲུ་གུ་དེ་འདྲའི་ཨེ་ནི་མེ་ཤན་སློབ་གྲྭ་ཐོན་དུས་ངའི་གཞན་པ་ཁག་གཉིས་རེ་བྱས་རེད། དེ་ནས་ནི་རི་མོ་བྲིས་མཁན་འབྲི་མཁན་དེ་མི་ལྔ་བྱས། དེ་ནས་ད་ང་ཚོས་ཅིག་སྐད་རྒྱག་དགོས་རེད་ག། དེ་སྐད་རྒྱག་ཡག་ལ་སྦྱོང་བརྡར་སྤྲད་མི་ལྔ་བསྡོམས་ནས་མི་10་ཙམ་བྱས། ཨ་ནི་གང་ལྟར་ཅིག་སྒྲ་སྒྲིག་མཁན་དང་འདི་འདྲ་ཡང་བྱས་ན་ད་མི་11་12་ཅིག་མེད་ན་ཁོ་ཡོང་རེད་མི་འདུག་ད་འདི་འདྲའི་ཅིག་ལོ་གཅིག་དང་ཟླ་བ་དྲུག་ཙམ་ལ་སྦྱོང་བརྡར་སྤྲད་ཡག་གི་ད་ང་ཚོ་འབད་བརྩོན་ཞུ་གི་ཡོད། དེ་བྱས་པ་ལ་ད་ང་ཚོ་ངེད་ལ་ཅིག་ལྟད་མོ་ཐུང་ཐུང་ཅིག་ཡག་པོ་ཅིག་བཟོས་པ་ཡིན་ན། ཨ་ནི་དེ་ནས་ང་ཚོ་ད་ཅིག་ཕར་ཚུར་གཞན་དག་འཚོལ་ཡ་ཡིན་ན་རེད། ཅིག་མཉམ་ལས་བྱས་ལ་འདི་འདྲའི་སྒང་ལ་ད་དཀའ་ངལ་འདྲ་བོ་ཅིག་སེལ་འགྲོ་ཡ་རེ་བ་ཅིག་རེད་ཤག་དེ་བྱེད་དུས་ད་འདི་ང་ཚོས་ཅིག་རེ་བ་ཟེར་ནས་མི་འདུག་དམིགས་ཡུལ་དེ་ད་དཔེར་ན་ད་ང་ཚོའི་སྐབས་རེད། ང་ཚོའི་སྒང་མ་དེ་ཅིག་རེད། ད་ང་ཚོ་མར་འདབས་ནས་བལྟས་ཚེ་རེད། མང་ཆེ་བ་ཅིག་ད་ག་རེ་ཟེར་དགོས་རེད། སོ་སོའི་ཕ་མ་དང་མཉམ་དུ་འཚར་ལོངས་བྱུང་བ་རེད་གོ། དེ་བྱེད་དུས་ཅིག་ད་ཕྲུ་གུ་ཆུང་ཆུང་གི་ཀླད་པ་དེ་དང་པོ་དཔེ་གཙང་མ་གཙང་རྐྱང་ག་གེ་ཡོད་མ་རེད་གོ། ད་དེ་ཅིག་སོ་སོའི་ཕ་མ་དང་འདི་ཚོའི་གི་ཅིག་ད་བྱ་བ་སྤྱོད་པ་འདྲ་ག་རེ་ཡིན་ན་ད་ག་རང་ད་ང་ཚོས་དེ་ཀོ་པི་འདྲ་མ་བཟོ་ན་པར་བཤུས་རྒྱབ་ན་ང་ཚོའི་ཀླད་པ་ནང་དེ་བླུགས་རེད་གོ། ཆུང་ཆུང་སྐབས་ལ། ཆུང་ཆུང་སྐབས་ལ་བག་ཆགས་བཞག་བཞག་པ་དེ་ཨ་ཁོ་ལོ་ཆེན་པོ་ཆགས་ནས་འདི་གི་ཁྱོན་ནས་མེད་པ་བཟོ་ཐུབ་ཡ་ཞིག་རེད་མི་འདུག་ཆུང་ཆུང་སྐབས་ཀྱི་དེ། ད་མི་ཡ་ཆེན་པོ་ཆགས་དུས་ད་ཁོ་འདྲ་མི་འདྲ་ག་རེ་མཐོང་ནས་ཁོ་ང་ཚོ་ད་ཅིག་ཀམ་པུ་ཊར་འདྲ་བོ་ཅིག་ནས་ཌི་ལིཊ་བཏང་འགྲོ་གི་ད་ཁོ་རང་རང་བཞིན་གྱི་ཁོ་མེད་པ་ཆགས་འགྲོ་ཅིག་རེད་ད་ཁོ། ཡིན་ནའང་ཆུང་ཆུང་སྐབས་ཀྱི་བག་ཆགས་དེ་མེད་པ་བཟོ་ཐུབ་ཡ་ཅིག་རེད་མི་འདུག་ཁོ། དེ་བྱེད་དུས་ད་ཕྲུ་གུ་ཆུང་ཆུང་སྐབས་ལ་ད་དེང་སང་འདྲ་བོ་ཆ་བཞག་པ་ན་ཕྲུ་གུ་མང་ཆེ་བ་ཅིག་གི་སློབ་གྲྭ་རེད། གཉིས་ནས་ད་དེ་འདྲའི་ནང་ལ་བསྡད་ནས་ད་ཅིག་གི་ཊི་ཝི་འདྲ་བོ་དང་ད་ལྟ་ང་ཚོ་ཅིག་ཁ་པར་འདྲ་བོ་དང་དེ་ནས་ད་ལྟ་ཅིག་ཊེབ་ལེཊ་འདྲ་བོ་དེ་འདྲའི་རྐྱང་བེད་སྤྱོད་བཏང་བསྡད་ཡོད་དུས། ད་དེ་ཚོའི་ནང་ལོགས་སྟོན་བསྡད་ཡག་གི་ཅིག་གི་སྒྲུང་ཡིན་ན་རེད། ག་རེ་ཡིན་ན་འདི་ཅིག་ད་ ལུང་པ་འདྲ་མི་འདྲ་གི་རིག་གཞུང་དང་རྦད་དེ་མི་འདྲ་མི་འདྲ་གི་བསམ་བློ་བྱེད་དུས། བུ་གུའི་ཀླད་པ་ནང་ལ་རྦད་དེ་འདྲ་མི་འདྲ་ཅིག་བླུགས་ནས་བུ་གུ་ཡར་ཆེན་པོ་ཆགས་དུས་དངོས་གནས་སོ་སོའི་མི་རིགས་ཀྱི་ངོ་བོ་འདྲ་དེ་རྦད་དེ་ཀླད་པ་ནང་མེད་པ་བྱས། ཨ་ནི་ཅིག་གང་ཡིན་འདི་ཡིན་མེད་མཁན་ཅིག་ཁོ་ཅིག་ཆགས་འགྲོ་གི་ད་དངོས་གནས་དེ་བྱེད་དུས། ད་གོང་ས་མཆོག་གི་བཀའ་དྲིན་ནས་བཟུང་ད་བོད་ཀྱི་རིག་གཞུང་དེ་ཞེ་པོ་རྩ་ཆེན་པོ་ཡིན་ཟེར་ཏེ་ང་ཚོས་བོད་པའི་རིག་གཞུང་ཟེར་ན་མ་ཟེར་ན་ད་མདོར་བསྡུ་ན་ང་ཚོས་ཅིག་ཕ་མེས་ནས་མར་བརྒྱུད་བཞག་པའི་ཅིག་གོམས་གཤིས་ཅིག་ཡོད་རེད་པ། དེ་རེད། ད་དེ་རྗེས་ཡག་པོ་ཅིག་ཡོང་བ་ལ་ད་ཐབས་ཤེས་གཞན་པ་ཅིག་ག་གེ་ཡོད་མ་ད་གོ། ད་ལྟ་གི་དེ་ནས་མར་ད་ལྟ་ལོ་10་ཙམ་འགྲོ་ན་ཞེ་པོ་འགྱུར་བ་ཐེབས་ཀྱི་རེད། འགྱུར་བ་འགྲོ་ས་དེ་ད་ལྟ་གི་IT་ཟེར་དེ་བརྒྱུད་རིམ་དེ་རེད་ད་གོ། དེ་འགྲོ་གི་རེད་མ་གཏོགས་ད་དེ་ཆུ་ཤུགས་རྒྱག་འགྲོ་དེ་འདྲ་ཡོད་མ་རེད་ད་གོ། ད་རིགས་གང་དུ་བ་ལྡན་གྱི་ཁ་ཤས་ནི་ལྷག་གི་རེད་མ་གཏོགས་གཞན་སྤྱི་ཚོགས་ཁོ་རང་དེ་འགྲོ་དུས་ད་འདིའི་གི་ནང་ལོགས་ལ་དངོས་གནས་ཅིག་གི་བུ་གུ་ཆུང་ཆུང་སྐབས་ནས་བྱས་ནས་ཁོ་ཅིག་ལོ་12-13་ད་དེ་འདྲ་ཅིག་མ་སླེབས་བར་དུ་ཅིག་སོ་སོའི་མི་རིགས་ཀྱི་གོམས་གཤིས་ཅིག་སྐད་ཆ་བཤད་སྟངས་རྣམ་འགྱུར་སྟོན་སྟངས་དེ་ཅིག་བླུགས་ཐུབ་པ་ཡིན་ན། ཨེ་ནི་མེ་ཤན་འདྲ་ནས་ལྟད་མོ་ཁ་ཤས་བཟོ་ནས་སྐྱེ་བའི་ཕན་ཐོགས་མི་འདུག་ད་དེ་ནས་མར་ཕྱིན་ནག་ར་ར་བྱས་ནས་རྦད་དེ་ཡི་གེ་ལོ་མང་པོ་ཅིག་ལ་ཁོ་ཕྲུ་གུ་ཚོ་སྤང་ཅིག་ལྟ་ཡ་ཡོད་པ་ཅིག་བཟོ་ཐུབ་ན། དེ་ནས་ཕན་ཐོགས་ཡོང་ས་རེད་ཁོ།